འདྲེ་ལ་འགྱུར་ཚར་འགྲོ་དུས་ཁོ་ཚེ་དུས་ཀྱི་དུས་ལ་བབ་པའི་སྟོབས་ཀྱིས་ཚེ་སྲོག་འཚོ་ཐུབ་པའི་གི་ནུས་པ་ནི་མེད། ཁོ་ཤི་ཤོར་གི་ཡོད་རེད། ཤི་ཚར་ན་ཡང་ང་རང་གི་ཕུང་པོ་དེ་ཚོ་ཐམས་ཅད་དེ་བློས་གཏོང་རྩ་ནས་གཏོང་མི་ཐུབ། ང་གི་རྒྱུ་ལ་བཤད་ཆོག་ཟས་ལ་བཤད་ཆོག་བཟའ་ཟླ་ཚེ་རོགས་ལ་བཤད་ཆོག་སྤུན་བུ་རྒྱུད་ལ་བཤད་ཆོག་འོ་དེ་ནང་བཞིན་ཅིག་ད་ང་རང་གི་ལུས་རེད་མགོ་རེད་རྐང་ལག་རེད་བསམ་དེ་བཤད་ཆོག་དེ་ཁོ། གཏན་ནས་ད་བློས་གཏོང་རོགས་མི་བྱེད་ནས་དེ་ནས། ཁོ་ཚེ་རྣམ་པར་ཤེས་པ་ཕྱིར་སྐད་ཅིག་སྐར་མ་ཁ་ཤས་ལ་འཕོས་མ་ཐག་ནས་བཟུང་ནས་འདྲེ་ལུས་འགྱུར། འདྲེ་རེད་ཚར་དེ་ཡང་བསྐྱར་ཚུར་ཤོག་ལུས་དེ་ལ་ཚུར་ཤོག་ནས། དེ་ནས་སུ་ལུས་དེ་བདག་ཏུ་བཟུང་ང་རོའི་ལུས་རང་ཡིན་ཟེར་ནས་ཡང་དེ་ན་ཚུར་བདག་ཏུ་འཛིན་ནས་ལུས་དོན་ལ་ཚུར་ཤོག་འགྲོ་གི་ཡོད་རེད། ཚུར་ཤོག་ཚར་དུས་ཙ་ནས་ད་ལུས་དེ་ལ་རང་མདོག་ཆགས་རྒྱུ་མེད་མཁན་མདོག་ཡལ་རྒྱུ་མེད་མཁན་འོ་ད་དེ་འདྲ་འགྲོ་གི་རེད། ཡིན་ན་ཉམས་མྱོང་ཅན་གྱི་གང་ཟག་ལ་བསམ་བཏང་པ་ཡིན་ན། རོ་འདྲེ་ཤི་འདྲེ་ཞུགས་པ་དང་གཅིག་མཐུ་དང་ལྡན་པ་གཉིས་པོ་དེ་མི་འདྲ་བའི་གི་ཉམས་མྱོང་གི་སྒོ་ནས་ཤེས་རྒྱུ་100%ཡོད་རེད། དེ་མི་ཤེས་པའི་གང་ཟག་ཐམས་ཅད་ཀྱིས་འདྲེ་ལ་འགྱུར་ཡིན་མདོག་མཐུ་དང་ཡིན་མི་ཤེས་པའི་ཅིག་འཁྲུལ་འགྲོ་མཁན་དེ་འདྲ་ཡང་མང་པོ་འཁྲུལ་གི་རེད། ཉམས་མྱོང་མེད་མཁན་ཉམས་མྱོང་མེད་མཁན་རང་རེད་བ། དེ་འདྲའི་རེད་འགྲོ་གི་རེད། ད་དེ་ནི་རོ་འདྲེ་འགྱུར་ཤི་འདྲེ་འགྱུར་ནས་རོ་ལ་ཚུར་ཞུགས་སོང་གི་དེ་ནི་ད་ནུས་པ་ཆེ་ན་རོ་ལངས་རྒྱག་འོང་གི་ཡོད་རེད། རོ་ལངས་རྒྱག་པའི་གི་རྟགས་ལ་ཅིག་ཅིག་ད་འདྲ་མི་འདྲ་འོང་རྒྱུ་ཡོད་རེད། ལག་པ་མཛུབ་གི་ཀ་གི་རྐང་ལག་ག་རེ་ཡིན་པ་ཐམས་ཅད་ཤིང་ཡིན་ནས་ཕར་རྩ་ནས་ཆ་ཁུ་བཙོག་ནས་བཟོ་རྒྱུ་མེད་པ་ཅིག་ཕར་སྲ་མོ་ཤིང་འདྲ་པོ་རེད་འགྲོ་རྒྱུ་ཅན། མཐུ་དང་ལྡན་པའི་བླ་མ་ཐམས་ཅད་ལ་རོ་ཚུགས་རྩ་ནས་དོད་རྒྱུ་རང་མདངས་དོད་རྒྱུ་མེད་པ་མ་ཟད་པ་ཅིག་གིས་གཟུགས་པོ་སྲ་མོ་རྩ་ནས་རིག་རྒྱུ་ཤེས་རྒྱུ་ཡོད་མ་རེད། གསོན་པོའི་གི་ལུས་དེ་འདྲའི་རང་བསྡད་ཀྱི་སྙིང་པོ་ལས་བྱས་ནས། འོ་ད་ཤི་འདྲེ་ཞུགས་སོང་གི་ཐམས་ཅད་ནི་དེ་ཅི་སྲ་མོ་རྡོ་འདྲ་རེད་ནི་ཅི་གང་ཅི་ཚིགས་ཡོད་ཚད་ཐམས་ཅད་རྩ་ནས་ཚུར་བཀུག་མི་ཐུབ་པ། རྐང་པའི་ཚིགས་ཡིན་ན་འདྲ་མཛུབ་གི་ཚིགས་ཡིན་ན་འདྲ་ཀ་གི་རྐང་ལག་གི་ཚིགས་དག་ཐམས་ཅད་རྩ་ནས་ཚུར་ཆག་རྒྱུ་ནི་བཀུག་རྒྱུ་མེད་པ་ཞིག་ཤ་ཡོང་གི་རེད། འོ་དེ་མདོག་དེ་ན་ཐམས་ཅད་བླ་མ་མཐུ་དང་ཅན་ཐམས་ཅད་འཛམ་བུ་གླིང་སྒང་གི་ཡིད་ཡི་རང་བསྡད་པའི་གི་བཟོ་འདྲ་པོ་ཅན་གྱི་དེ་འདྲའི་འོད་མདངས་ཅན་གྱི་བསྟན་རྒྱུ་ཡོད་རེད། དེ་ནི་གི་རོ་འདྲེ་ཤི་འདྲེ་ཞུགས་སོང་གི་ཐམས་ཅད་དེ་ངོ་ནག་པོ་རེད། སོ་སེར་པོ་རེད། སོ་སྒྲིག་བསྡད་པོ་མིག་གདོང་ནས་དེ་ནི་ཤི་མིག་གསོན་ལྟ་བྱས་ནས། མིག་གདོང་ནས་གསོན་པོ་ཐམས་ཅད་ཚུར་བལྟས་བསྡད་པ་འདྲ། མར་བཙུམ་རྒྱུ་ན་བཀབ་ན་ཡང་བཀབ་མི་ཐུབ་མཁན། ཡར་པགས་ཁ་མར་པགས་བཀབ་མི་ཐུབ་པའི་མིག་གདོང་བསྡད་པ་འདྲ་བོ། དེ་ནི་ཐམས་ཅད་མིག་དམར་པོ་རེད་ནས་ཁྲག་མཆོད་འོང་ས་རེད། དེ་འོང་ས་རེད་བསམ་བསམ་འདྲ་བོ་དེ་འདྲ་རེད་རྒྱུ་ཅན། དེ་རོ་ནག་པོ་ཆགས་འགྲོ་རྒྱུ་ཅན། མདོག་ནག་པོ་སོ་སེར་པོ་རེད་ནས་ཀྱི་ཁོང་ཁྲོ་ལངས་བསྡད་པ་འདྲ་བོ། ཨམ་གཙིགས་བསྡམས་ནས་ཀྱི་ཁ་ཕོ་བཅངས་བསྡད་པའི་ཁོང་ཁྲོ་ལངས་དྲག་པོ་ལངས་བསྡད་པའི་བཟོ་འདྲ་རེད་ནས། འོ་ད་དེ་ཚོ་འདྲ་བོ་མདོག་གི་ཐོག་ནས་རིག་རྒྱུ་རེད། དེ་ནུས་པ་ཆེ་ན་རོ་ལངས་ཤོར་གི་རེད། དེ་རོ་ལངས་རྒྱག་ཟེར་གི་འདུག་བ། ད་རོ་ལངས་རྒྱག་ཟེར་རྒྱུ་ཅན་དེ། དེ་ཤི་མ་ཐག་ནས་བཟུང་སྟེ་ཁོ་སྡིག་པ་ཆེ་ཐིག་གི་རྒྱུ་ཟས་དཔལ་འབྱོར་གང་ཡིན་པ་དེ་དག་ཐམས་ཅད་ལ་ད་ནི་འཆག་གི་འཁྲི་བ་ཆེ་ཐིག་ཁོ་ནས་མདོར་ན་ཡི་དྭགས་ཀྱི་ཡུལ་དུ་གཤེགས་སོང་ཟེར་རྒྱུ་ཅན་དེ་རེད། ཁོ་འདྲེ་ལ་འགྱུར་སོང་རེད། འདྲེ་ལ་འགྱུར་ནས་ད་ཚུར་རོ་ལ་ཚུར་ཞུགས་ནས་རོ་བློས་གཏོང་རོགས་མི་བྱེད། བདག་ཏུ་བཟུང་། དེ་རོ་ལ་སྐྱེས་དུས་ནས་ཁོ་སྡིག་པའི་ནུས་པ་ཆེ་ཏོག་ལ་སོགས་པ་དང་གཅིག་ཏུ་རོ་ཡང་ལངས་ནས་འགྱུར་འོང་མི་ཆེན། དེ་རོ་ལངས་འདུལ་བ་ཞེས་པ་ལ་བླ་མ་ཐུགས་རྗེ་ཅན་མེད་ན་ད་འདུལ་ཐབས་རྩ་ནས་མེད་པའི་གི་ལོ་རྒྱུས་མང་པོ་རེད་བ་ཡ། འོ་ད་དེ་སོགས་ཐམས་ཅད་རེད་འགྲོ་རྒྱུ་ཅིག་དེ་འདྲ་རེད། དེ་རེད་ནས་རོ་ལངས་མ་ཐུབ་ན་ཡང་། བདུན་ཕྲག་རེ་རེ་ཚར་གཉིས་རེ་ཚར་ཁོས་རོ་ཕུང་པོ་དེ་བློས་གཏོང་རོགས་མི་བྱེད་ནས། འོ་ད་འདྲེ་འདུལ་མཁན་སྤྱོད་པའི་གི་སྤྱོད་པ་ཚད་ལྡན་དང་བླ་མ་ནུས་ལྡན་ཅན་ལ་སོགས་པ་དེ་འདྲའི་མེད་ཚར་ནས་བཟུང་སྟེ་ད་ཁོ་འདུལ་ཐབས་མེད་ནས། དེ་འདུལ་མི་ཐུབ་ཚར་ནས་བཟུང་དེ་ལ་དེ་ནས་ཀྱི་རོ་ཤ་ལས་ལངས་མ་ཡོང་ན་ཡང་། དེ་ནས་ཀྱི་དྲི་ཟ་འདྲ་མི་འདྲ་གྲག་རྒྱུ། འདྲ་མི་འདྲ་གོ་རྒྱུ་ཚོར་རྒྱུ་ཡོད་པ། འདྲ་མི་འདྲ་མཐོང་སྣང་འོང་བྱ་དེ་ཐམས་ཅད་ད་དེ་གི་དེ་འདྲེ་འགྱུར་སོང་པའི་གི་གཟི་བརྗིད་ནུས་པ་དེ་ལ་བརྟེན་ནས། མི་ཚང་མ་ལ་སྐྲག་སྣང་། ལུང་པ་དེ་ལ་ཡང་རྟགས་མཚན་འདྲ་མི་འདྲ་བ་དེ་འདྲའི་ཁ་མི་དགེ་བ་བཀྲ་མི་ཤིས་པ། དེ་ནི་རྒྱལ་གྱི་ཅིག་ཐོབ་རྒྱག་སྒོ་རྒྱག་གི་ནད་གདོན་སྡིག་སྒྲིབ་མང་པོ་གི་ཅིག་དེ་ནད་གདོན་ནད་ཀྱིས་བསྐྱངས་སོང་རྒྱུ། གདོན་གྱིས་བསླད་སོང་རྒྱུ། འདྲ་མི་འདྲ་དེ་འདྲའི་འོང་རྒྱུ་ཡོད་པ་ཅིག་རང་བཞིན་གྱི་ཕུང་པོ་ཡོད་སའི་རྒྱུ་སླེབས་འོང་དུས་བཟུང་ནས་ཤ་ཟིང་སྤུ་ཟིང་བྱས་ནས་སྐྲག་སྣང་ཤོར་འདུག་མི་ཅན། མཚན་གཉིད་ཀྱི་སོང་བ་གཉིད་ཁའི་ཐམས་ཅད་ལ་ཡང་གཉིད་སད་མི་ཐུབ་པ་ལ་སོགས་པ་དེ་འདྲའི་རྣམ་པ་མང་པོ་ཡོང་རྒྱུ་ཡོད་རེད། བླ་མ་མཐུ་དང་ཅན་གྱི་བྱིན་རླབས་ཡིན་ན་ནམ་མཁའ་ལ་ནི་འཇའ་འོད་ཤར་རྒྱུ་ཡོད་པ་འདྲ་བོ། རྨི་ལམ་བཟང་པོ་ཡིན་པ། མི་ཐམས་ཅད་བདེ་ཞིང་འཚོ་བ་གི་སྐད་འགྲོ་རྒྱུ་འདྲ་བོ། རང་བཞིན་གྱི་ད་ཉམས། འཚོ་བ་ཉམས་མྱོང་དུ་ཉམས་དེ་སོགས་ཐམས་ཅད་ནི་རྣལ་འབྱོར་པའི་ཉམས་ཟེར་རྒྱུ་དེ་སོགས་ཐམས་ཅད་བདེ་བའི་ཉམས། སྐྱིད་པའི་ཉམས། དད་པ་ཆེ་བའི་གི་དད་པ་འཕེལ་འགྲོ་བའི་གི་ཉམས། དམ་ཚིག་བརྟན་འགྲོ་བའི་གི་ཉམས། ཡིད་ཆེས་ཆེ་རུ་སོང་བའི་གི་ཉམས། ཡ་གི་གནས་ལ་དད་པ་ཆེ་རུ། མ་གི་གནས་ལ་སྙིང་རྗེ་ཆེ་རུ། བྱམས་སྙིང་རྗེ་ལ་སོགས་པ་རང་བཞིན་གྱིས་འགྲོ་བ་སུ་གིས་མཐོང་། སུ་གིས་འདི་གོ། སུ་གིས་ཉན་འོང་ན་ཡང་དེ་ནི་ཡ་གར་ཟེར་གི་རེད། ཉམས་བདེ་བའི་གི་ཉམས་ཆགས་འགྲོ་རྒྱུ་ཅིག་དེ་ལ་སོགས་པ་གི་དེ་ནི་རྟགས་མཚན་དེ་ཉམས་མྱོང་གི་ཐོག་ནས་ཤེས་རྒྱུ་ཅིག་མང་པོ་དེ་འདྲའི་གསུང་དགོས་པ། འོ་ད་དེ་ནོ་རེད། འོ་དེ་ནི་ནུས་པ་དེ་ནོར་འཁྲུལ་གྱི་ནོར་བའི་གི་ཉེན་ཁ་ཡོད་རེད་དོ། ཤི་འདྲེ་དེ་རོ་ལ་ཞུགས་རྒྱུ་ལྟ་བུ་དང་། འོ་ད་ཉམས་ལེན་ཅན་གྱི་གང་ཟག་མཐུ་དང་ལ་གནས་པ་གཉིས་པོ་དེ་བཟོ་བཟོ་མ་བྱས་ན་ནོར་ལས་ཉེན་ཁ་དེ་འདྲ་ཡོད་གསུང་རྒྱབ་པ། འོ་དེ་སོགས་རེད། འོ་ད་ཐུགས་དམ་ལ་བཞུགས་ནས། ཐུགས་དམ་ཞེས་པའི་དོན་དག་དེ་འོ་ད་དེ་རེད། དེ་ཁ་ཤས་ཤིག་འོང་ཐུགས་དམ་དེ་ལ་འགྲེལ་བཤད་བརྒྱབ་འོང་དུས་ད་དེ་འགྲེལ་བཤད་བརྒྱབ་པའི་གི་མཁས་པ་ང་ཡིན་ཁོ་ཡིན་ཟེར་མི་དེ་འདྲ་འདུག་སྟེ་ཅིག་བཤད་སྟངས་ཤིག་བཤད་མི་ཤེས། ཤི་ཚར་ནས་ཁོ་སེམས་བར་དོ་ལ་འགྲོ་ཚར་རེད་ཟེར་ནས་བར་དོ་ལ་འགྲོ་ཚར་དུས་ཁོ་ན་ལུས་ཐུགས་དམ་བསྡད་དོན་ཅི་ཞིག་ཡོད་རེད། ཅི་ཞིག་འདུག་དགོས་རེད། བར་དོ་ལ་འགྲོ་ཡོད་མ་རེད་ཁོ། ད་རུང་ཤི་ཡོད་མ་རེད་ཁོ། སེམས་ནང་སྙིང་གི་ནང་དུ་ན་སེམས་དེ་བསྡད་ནས་ཏིང་ངེ་འཛིན་ལ་སྒོམ་པ་ཉམས་བཞེས་བྱས་ནས་བཞུགས་བསྡད་ཡོད་རེད་དེ། ཤི་ཚར་ཡོད་མ་རེད། ཤི་མ་ཚར་བཞིན་དུ་ད་དེ་ནས་གི་གསོན་པོ་གི་ནི་ཕུང་པོ་མེ་སྲེག་གཏོང་རྒྱུ་འདྲ་བོ། ས་འོག་སླེབས་རྒྱུ་ལ་སོགས་པ། བསྲེག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དང་། ད་དུམ་བུ་དུ་མ་བྱས་ནས་ཅིག་བྱ་རྒོད་ལ་བཞོན་རྒྱུ་ལ་སོགས་པ་དེ་འདྲའི་བྱས་ན་བླ་མ་སྐུ་དངོས་སུ་བགྲངས་བཞག་པ་ལྟ་བུ་དེ་འདྲའི་གི་སྡིག་སྡིག་འོང་ཟེར་གི་ཡོད་རེད་གོ། ཏིང་ངེ་འཛིན་ལ་བར་དུ་གཅོད་པ་ཞེས་པའི་གི་གདོན་བགེགས་ཀྱི་ཚོགས་གཙོ་བོ་འདྲ་བོ་ཅིག་བརྩི་གི་ཡོད་རེད། གདོན་བགེགས་འབྱུང་པོ་ཟེར་རྒྱུ་དེ་ལ་ཕྱི་ལུས་ཀྱི་བར་དུ་གཅོད་པ། ནང་ངག་ལ་བར་དུ་གཅོད་པ་ཞེས་པ། གསང་བ་སེམས་ལ་ཡང་བར་དུ་གཅོད། ཏིང་ངེ་འཛིན་ལ་བར་དུ་གཅོད་པ་ཞེས་པའི་གི་ནི་ག་གདོན་བགེགས་ཐམས་ཅད་ཀྱི་གཙོ་བོ་གཅིག་ད་ཏིང་ངེ་འཛིན་ལ་བར་དུ་གཅོད་མཁན་རེད་བ། འོ་དེ་འདྲ་རེད་འགྲོ་བའི་ཉེན་ཁ་ཡོད་རེད་གོ། ཐུགས་དམ་ཁ་རོག་སྤྲོ་རྒྱུ་ཡོད་མ་རེད། ཁ་རོག་བཞག་རྒྱག་དགོས་རེད། ད་མི་མཁས་རྒན་གདོང་ཞེས་པའི་དེ་ནི་སྒྲ་ཆེན་པོ་གྲག་རྒྱུ་འདྲ་བོ་དང་འདོན་པ་ཆེན་པོ་འདོན་རྒྱུ་དེ་ཉན་ས་བཟོ་རྒྱུ་ཡོད་མ་རེད། ཁོ་རང་འབའ་ཞིག་ནི་ག་དུས་གྲོལ་མ་སོང་བར་དུ་བར་དུ་རྩ་ནས་མི་གཅོད་ནས་དེ་ནི་བཞག་རྒྱག་དགོས་རེད་བླ་མ་ལ། འོ། དེ་ཁོ་རང་རང་བཞིན་གྱིས་གྲོལ་ཡོང་གི་རེད། གྲོལ་ཡོང་དུས་ཙང་ནས་དེ་ནི་རོ་ལ་རོ་མདོག་སྟོན་ཡོང་གི་རེད། དྲི་མ་ཡང་གྲོལ་ཡོང་གི་རེད། དེ་ནི་ད་དེ་འདྲའི་ཕེབས་ཚར་རེད། འོ་ད་དེ་འདྲའི་ཅིག་ལ་ཐུགས་དམ་ཟེར་གི་རེད་ཟེར། ཐུགས་དམ་གི་དེ་ལ་ཐུགས་དམ་ཞེས་པའི་དོན་ནི། དེ་རླུང་ཕྱི་ནང་གི་ནི་རྒྱུ་བ་གཏན་གྱི་ཆད་ཟིན་པས་ན་འཆི་བ་འདྲ་ཡང་འཆི་ཟིན་པ་འདྲ་ཡང་། དོན་དུ་འཆི་སྲིད་ཐ་མའི་རྟེན་ལ་གཟུགས་ཤེས་སམ། བེམ་རིག་ཁ་མ་བྲལ་བ་སེམས་ཏིང་ངེ་འཛིན་ལ་གནས་ནས། ལམ་ཐ་མའི་གི་སྤང་བྱ་ཟད་པར་སྦྱོང་བའོ། འགྲོ་བ་གཞན་དོན་མཐར་ཕྱིན་ནས་བྱང་ཆུབ་བརྙེས་པའོ་ཟེར་རྒྱུ། འོ་ད་དེ་ཐུགས་དམ་ཟེར་རྒྱུ་གི་དོན་དག་ད་གིན་བཤད་འདུག་རྒྱུ་དེ་རེད། དེ་ལ་རིགས་རྣམ་པ་གཉིས་ཡིན་འདུག་བ། ཁ་ཤས་ཐུགས་དམ་ལ་ཞག་པོ་གཅིག་གཉིས་གསུམ་བཞི་ཐུགས་དམ་བདུན་ཕྲག་གཅིག་གཉིས་ལ་སོགས་པ་བཞུགས་དགོས་པའི་དོན་དག་ཅི་རེད་ཟེར་ན། རང་ཉིད་སངས་རྒྱས་མ་ཚར་བའི་གི་སྤང་བྱ་ཐ་མ་ཐམས་ཅད་དུ་སྤང་བྱ་སྤང་རྒྱུ་ཟད་པ་སྤང་མ་ཚར་བར་དུ་ལྷག་མ་ཐམས་ཅད་དེ་སྤང་བའི་དོན་དུ་ལ་དེ་སེམས་ཏིང་ངེ་འཛིན་ལ་ནང་པའི་གནས་བསྡད་ཡོད་རེད། ཤི་ཡོད་མ་རེད། ཤི་ཚར་ཡོད་མ་རེད། ཁོ་སྒོམ་རྒྱག་ནས་བསྡད་ཡོད་རེད་ཟེར་རྒྱུ་འོ་ད་དེ་རེད། སྒོམ་རྒྱག་ནས་བསྡད་དེ་ཡོད་པའི་རྒྱུ་མཚན་གྱིས་དེ་ཁ་ལ་ཟ་གི་ཟས་མེད། རྒྱབ་ལ་གོན་རྒྱུ་གོས་མེད་ན་ཡང་ཟས་གོས་གཉིས་ཀྱིས་ལུས་དེ་འཚོ་དགོས་ཀྱི་ཡོད་མ་རེད། སེམས་ནང་ནས་སྒོམ་པ་ཏིང་ངེ་འཛིན་ཡོད་བསྡད་པ་དེ་གིས་ལུས་འཚོ་འགྲོ་དུས་བདུན་ཕྲག་གཅིག་གཉིས་སོང་ན་ཡང་ཁོ་རོ་མདོག་སྟོན་རྒྱུ་ཡོད་མ་རེད། འོ་ད་སྣ་ཁ་ཆག་རྒྱུ་སྐྲ་འབྱར་རྒྱུ་ལ་སོགས་པ་དང་དེ་སོགས་ཐམས་ཅད་ཕྱི་སྐྲ་འགྱུར་རྒྱུ་སོགས་དེ་འདྲའི་འགྲོ་རྒྱུ་ཡོད་མ་རེད། ཁོ་ལུས་ཙི་ཙི་གསོན་པོ་ནང་གི་བྱས་ནས་དེ་འདྲའི་སྒོམ་པ་ཏིང་ངེ་འཛིན་དེ་གིས་དེ་ལུས་དེ་འཚོ་འདུག་གི་ཡོད་རེད། འོ་དེ་འདྲ་བྱས་ནས་འཚོ་དུས་གང་ལ་རོ་རིལ་རྒྱུ་མེད་པ་ལ་སོགས་པ་དེ་འདྲ་བྱས་ཏེ་ཤི་བ་འདྲ་ཀྱང་ཤི་ཡོད་མ་རེད། ད་རུང་ཏིང་ངེ་འཛིན་སྒོམ་རྒྱག་ནས་བསྡད་ཡོད་རེད་ཟེར་རྒྱུ་དེ་རེད། དེ་དོན་དག་ཅི་ཞིག་འདུག་ཟེར་ན་རང་ཉིད་སངས་གསར་དུ་རྒྱས་པ་ཞེས་པའི་གི་སྤང་བྱ་ཐ་མ་སྤངས་པའི་དོན་དུ་ལ་སྒོམ་རྒྱག་གི་ཡོད་པ་ཡིན་ནའང་འདྲ་གཅིག་བྱས། ཡང་ན་རང་ཉིད་ཀྱི་སངས་རྒྱས་ཚར་རེད་དེ་འགྲོ་བ་གཞན་དོན་གྱི་འབྲེལ་གཏོགས་ཀྱི་སེམས་ཅན་ཐམས་ཅད་ཀྱི་ད་འཕྲིན་ལས་བྱེད་རྒྱུ་དང་མཛད་པ་མཐར་ཕྱིན་བྱེད་རྒྱུ། དེ་སོགས་ཐམས་ཅད་ཀྱི་ལམ་སྦྱོང་བ་བྱེད་པའི་གི་དོན་དུ་ལ་དེ་གཞན་དོན་དུ་སྒོམ་པ་ཉམས་ལེན་བྱས་ནས་འཕྲིན་ལས་རྣམ་པ་བཞི་གི་མཛད་པ་འཕྲིན་ལས་མཐར་མ་ཕྱིན་པ་ཞེས་ཕྱིན་པ་བྱེད་པའི་དོན་དུ་ལ་དེ་ནི་དེ་འདྲ་བྱས་ནས་སྒོམ་རྒྱག་བསྡད་རྒྱུ་དེ་འདྲ་ཡོད་ནི་རེད། རིགས་རྣམ་པ་གཉིས་ཡོད་རེད་ཟེར་རྒྱུ་འོ་ད་དེ་རེད། དེ་སོགས་འདི་མཐར་ཕྱིན་ཚར་ནས་རང་དོན་ཆོས་ཀྱི་དགོངས་པ་རྙེད་ཚར། གཞན་དོན། ད་འཕྲིན་ལས་རྣམ་པ་བཞི་གི་ལས་བྱེད་རྒྱུ་ག་རེ་སེམས་ཅན་འདྲེན་ནས་བྱེད་དགོས་པ་ཐམས་ཅད་ཀྱི་ལས་ཀ་ཐམས་ཅད་བྱས་ཚར་ནས། དེ་བདུན་ཕྲག་གཅིག་འགོར་ན་གཉིས་འགོར་ན་ག་པོ་གསུམ་འགོར་ན་དེའི་ནང་དུ་ཐུགས་དམ་དེ་བྲིས་འོང་དུས། དུས་ཚར་བ་དང་མཉམ་དུ་ད་སེམས་ཉིད་སངས་རྒྱས་ཚར་རེད། ད་ཉིད་འགྲུབ་པ་ཕྱིན་གྱི་དེ་འདྲའི་རྗེས་ལ་ད་ག་རེ་ཟེར་དགོས་རེད། འཇའ་ལུས། འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གྱི་ནང་ནས་འཕོ་ཆུང་ཟེར་དེ་ད་འོ་ད་དེ་རེད་ཟེར་ནས། ད་སེམས་ཉིད་སངས་རྒྱས་ཚར་བ་ཅིག་ཡིན་དགོས་རེད། དགོས་ཡིན་གཅིག་མིན་གཅིག་སེམས་ཉིད་སངས་མ་རྒྱས་མེད་ན་དེ་མི་རབས་ཆོས་སྐུ་འཕོ་བའི་གྲས་ལ་རྩ་ནས་སླེབས་གི་མ་རེད། འཕོ་ཆུང་ཟེར་མཁན་བཤད་ས་ཁོ་རང་ཡོད་མ་རེད། ཨེ་རེད། དེ་ཁྱེད་རྣམ་པ་ནང་གི་མ་བརྗེད་པ་ཞིག་སེམས་བཟུང་རྒྱུ་གཅིག་དེ་རེད། མཐར་ཕྱིན་ནས་བྱང་ཆུབ་བརྙེས་པའོ་ཟེར། ད་དེ་སེམས་ཉིད་སངས་རྒྱས་བསྡད་ཡོད་པ་དེ་སུས་ཤེས་ཀྱི་རེད་ཟེར་ན། ད་ཤེས་བྱེད་ཀྱི་སངས་རྒྱས་ཀྱི་དགོངས་པ་དེ་སངས་རྒྱས་ཁོ་རང་ཚོ་ཤེས་ཀྱི་རེད་བ་གཅིག་གིས། གཉིས་པ་དེ་དེ་དང་ཆ་འདྲ་བ་ཅན་གྱི་དེ་ནི་སྒོམ་ལམ་ས་མཐོན་པོ་ལ་གཤེགས་བསྡད་པའི་གི་འཕགས་པ་ཐམས་ཅད་ཀྱིས་ད་གཞན་སེམས་ཤེས་པའི་མངོན་ཤེས་དེ་སོགས་ཐམས་ཅད་ཀྱིས་ད་དགོངས་ཤེས་ཐུབ་ཀྱི་རེད། ག་རེ་བཤད་དེ། ང་རང་གི་སོ་སོ་སྐྱེ་བོ་གི་ཐ་མལ་པ་གི་སྐྱེ་བོ་ཤེས་ཐུབ་གི་མ་རེད། ད་རོ་རེད་འདུག་འདུག་ཐོ་ཐང་ལྡན་འདུག་མི་ཤེས་པ། ཐོ་ཐང་གྲུབ་འདུག་འདུག་མི་འདུག་མི་ཤེས་པ། ཤི་འདྲེ་ཞུགས་རྒྱུ་ཅན་གྱི་གི་རོ་རོ་ལངས་བརྒྱད་ཀྱི་བྱས་ནས་ཤི་འདྲེ་ཞུགས་རྒྱུ་རེད་འདུག་འདུག་བླ་མ་དགོན་པ་མཐོན་པོ་ཅན་གྱི་ཐོ་ཐང་ལྡན་རྒྱུ་རེད་འདུག་དེ་ཡང་ད་ང་རང་ཚོ་ཅི་ཤེས་གི་མ་རེད་བ། ཤེས་པ་ཨེ་ཤེས་ལྟ་བུ་གི་ཤེས་བྱ་ཉིད་སྦྱོང་མ་མྱོང་པ། ཉམས་མྱོང་གིས་མ་འདང་པ་ཡིན་དུས་ཅི་ཤེས་གི་མ་རེད་དེ། ཡིན་ན་ཡང་ད་རྟགས་སྣང་ག་འདྲ་ཡོང་གི་རེད་ཟེར། དེ་བའི་རྟགས་སུ། སྐུ་དངོས་ལས་རིང་བསྲེལ་འབབ་པ་དང་། ཡང་ན་སྐུ་ལུས་སེ་གོལ་བྱེད་ཚེ་གདོང་དུ་རིང་བསྲེལ་འབྱུང་བ་སོགས། རྟགས་སྣང་སྣ་ཚོགས་པ་བསམ་གྱིས་མི་ཁྱབ་པ་འབྱུང་བ་སྟེ་ཟེར་དུས་ཙ་ནས་དེ་འདྲའི་གི་རྟགས་སྣང་འབྱུང་རྒྱུ་ཡོད་ནི་ཆེན་པོ་རེད་ཟེར་ནས། ད་དེ་ཟེར་གི་ཡོད་རེད། རྟགས་ཀྱི་སྒོ་ནས་ད་རྟགས་ཀྱི་རྗེས་སུ་དཔག་ནས་དངོས་སུ་ད་གཞན་སེམས་ཤེས་པའི་མངོན་ཤེས་སོགས་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་མཐོན་པོ་ཐམས་ཅད་ཀྱིས་རྟོགས་པ་ལྟ་བུ་ཅིག་གིས་ང་རང་ཚོ་གིས་ཤེས་ཐུབ་གི་མ་རེད་དེ། དེ་ཡིན་ན་ཡང་། དེ་བྱས་པའི་གི་རྟགས་དེ་དག་ཐམས་ཅད་ལ་བརྟེན་ནས་དེ་ཁོ་གི་དགོངས་པ་ག་རེ་ཡོད་མེད་ལ་སོགས་པ་དེ་ང་ཚོ་ཤེས་ཐུབ་གི་རེད། རྗེས་སུ་དཔག་ཐུབ་གི་རེད། ཚོད་དཔག་ཐུབ་གི་རེད་ཟེར། ཚོད་དཔག་ཐུབ་བྱེད་བྱེད་པའི་རྟགས་མཚན་ཅི་ཡོང་གི་རེད་ཟེར་ན། སྐུ་ལུས་དངོས་ལས་རིང་བསྲེལ་འབབ་པ་དང་གསུངས་ཏེ་ད་ག་རེ་ཟེར་གི་རེད། ཐོ་ཐང་ལ་བསྡད་ནས་སྐུ་དགོངས་པ་མ་ཞུས་པའི་སྐབས་སུ་གསོན་པོ་བཞུགས་བསྡད་པའི་སྐབས་སུ་ཡང་སོ་དང་སེན་མོ་དེ་སོགས་ཐམས་ཅད་ཀྱི་མར་བར་ནས་མར་ལ་རིང་བསྲེལ་འབབ་འོང་མཁན་དེ་འདྲ་ཡོད་རེད་གོ། ཡང་ག་རེ་ཟེར་གི་རེད། ཐོ་ཐང་བྲིས་མེད་པ་ཞིག་ཐོ་ཐང་ལ་བཞུགས་བསྡད་ཡོད་པའི་བདུན་ཕྲག་དང་པོ་གཉིས་པ་ལ་སོགས་པ་དེ་འདྲའི་སྐབས་སུ་ཡིན་ན་ཡང་ཡང་དུ་རིང་བསྲེལ་འབབ་འདུག་རྒྱུ་བྱས་ཏེ་སོ་དང་སེན་མོ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་བར་ནས་མར་ལ་དེ་རིང་བསྲེལ་ཐམས་ཅད་ཁྲ་ཁོག་ཁོག་བྱས་ནས་འབབ་འོང་རྒྱུ་བྱས་ལ་སོགས་པ་དེ་སོགས་ཡོང་གི་རེད། རིང་བསྲེལ་འབབ་པ་དང་། ཡང་ན་སྐུ་ལུས་དེ་སེ་གོལ་བྱེད་འོང་རེད་བ། མེ་སྲེག་བཏང་ནས་དེ་མེ་སྲེག་བཏང་ནས་དེ་ནས་སེ་གོལ་བྱེད་ད་ཞུགས་འབུལ་བྱེད་ཟེར་གི་རེད། དེ་འདྲའི་བྱེད་འོང་དུས་གང་ལ་དེ་གདོང་དུ་རིང་བསྲེལ་འབབ་འོང་རྒྱུ་དེ་འདྲའི་ཐམས་ཅད་ཡོང་གི་རེད་ཟེར་རྒྱུ། འོ་ད་དེ་རེད། ད་ཤི་བྱས་ན་འདི་ལ་གདོང་དུ་རིང་བསྲེལ་རྣམ་པ་གཉིས་རེད། དེ་རིང་བསྲེལ་ཟེར་རྒྱུ་དེ་འབབ་པ་ཡིན་ན་ཁོ་སངས་རྒྱས་པའི་ཁྱབ་པ་ཡོད་རེད་ཟེར་དེ་རྩ་བ་ནས་ཡོད་མ་རེད་གོ་ཡང་། ད་གདོང་དུ་རིང་བསྲེལ་རྣམ་པ་གཉིས་དང་པོ་དེ་ལས་ཤེས་དགོས་ཀྱི་འདུག་དེ་ཡང་ད་ཅི་ཤེས་མཁན་ཕལ་ཆེར་མི་འདུག་ཨེ་ཤེས་ལྟ་མཁན་གྱི་མི་སུ་ཡོད་མ་རེད་བ། སུ་ཡོད་མ་རེད་ཟེར་དུས་ད་ཅི་ཡང་དེ་ཅིག་ཟེར་པོ་འདྲ་ཆེ་འགྲོ་ཁྱོད་ན་ཅི་ཤེས་དེ་ཧ་ཅང་གི་ཉུང་ཉུང་ཡིན་དུས་དེ་གདོང་དུ་རིང་བསྲེལ་གཉིས་པོ་དེ་དེ་རིང་མང་ཆེ་ས་དེ་སང་གི་ཧ་གོ་གི་མི་འདུག་བ། དཔེར་ན་ངས་མིང་དུ་བཏགས་གི་མེད་ན་ནི། དཔལ་ཡུལ་ནས་སྤྲུལ་སྐུ་ཐུབ་བཟང་རིན་པོ་ཆེ་འདས་འདི་དེ་ནི་གི་དེ་རེད་འགྲོ་དུས་གང་ལ། འོ་ད་ཁོང་གི་འདས་ཡོད་རེད། ཐོ་ཐང་ཉི་མ་བདུན་དུ་བཞུགས་ཡོད་རེད། ཐོ་ཐང་བྲིས་འོང་དུས་གང་ལ་དེ་རིང་བསྲེལ་བབས་ཡོད་རེད་ཟེར། རིང་བསྲེལ་ཞེ་གོ་ཆུང་ཆུང་ཡུངས་འབྲུ་ལྟ་བུ་གི་རིང་བསྲེལ་ཆུང་ཆུང་མང་པོ་བབས་ཡོད་རེད་ཟེར། རིང་བསྲེལ་ཆེན་པོ་སྲན་མ་ཙམ་གཅིག་གི་13བབས་ཡོད་རེད་ཟེར་ནས་དེ་གཅིག་གི་ངོ་སྤྲོད་བྱེད་གི་འདུག་གཅིག་གཅིག་ངོ་སྤྲོད་བྱེད་རྒྱུ་དེ་བོ་ཡག་པོ་དོ་རེད། དེ་ཡིན་ན་ཡང་ཤ་ཚ་དེ་ཁོ་རང་གི་གཞུང་ལ་སོགས་པ་ལྟ་མ་མྱོང་བར་བ་ཤེས་བྱས་ན། རྫོགས་ཆེན་བསྟན་པ་12ཀྱི་ཞལ་ནས་གསུངས་འོང་རྒྱུ་ཆེ་གི་རྫོགས་ཆེན་གྱི་རྒྱུད་སྡེ་13། རྒྱུད་སྡེ་17། རྒྱུད་17ལ་སོགས་པ་དེ་དག་ཐམས་ཅད་འཆད་ཉན་སྒོམ་སྒྲུབ་ལ་སོགས་པའི་གི་ཉམས་མྱོང་ཤེས་ཚོད་གང་ཡང་མི་འདང་། དེ་སོགས་ཐམས་ཅད་ཀྱི་དགོངས་པ་ཐམས་ཅད་ད་མན་ངག་གི་རྐྱེན་བཞག་རྒྱུ་ཆེ་ཁ་སང་གོང་ནས་ཞུས་ཚར་སོང་། བླ་མ་གུ་རུ་རིན་པོ་ཆེ་གི་ཞལ་དྲོན་མོའི་ནང་ནས་མར་གསུངས་བཞག་པ་ཅན་གྱི་ནི་དེ་མཁའ་འགྲོ་སྙིང་ཐིག་ལ་སོགས་པའང་ཅི་ཐོས་བསམ་སྒོམ་གསུམ་ཅི་བྱས་མ་མྱོང་། འོ་དེ་པཎ་ཆེན་བི་མ་ལ་མི་ཏྲ་ཁོང་གིས་དེ་ནི་གསུང་བི་མའི་གསུང་སྙིང་ཐིག་བི་མའི་སྙིང་ཐིག་ཟེར་དུས་ཕྱིན་ཏེ་མན་ངག་གི་ཡིག་ཆུང་119ལ་སོགས་པ་དེ་སོགས་ཐམས་ཅད་ཐོས་བསམ་སྒོམ་གསུམ་ལ་སོགས་པ་ཅི་བྱས་མ་མྱོང་། དེ་སོགས་ཐམས་ཅད་ཀྱི་བསྡུས་རན་དོན་ཐམས་ཅད་ཚུལ་བཞིན་དུ་བསྡུས་དགོས་པ་གི་རྒྱལ་བ་ཀློང་ཆེན་རབ་འབྱམས་པ་གི་ད་དཔེར་ན་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ཚར་ལ་སོགས་པ་དེ་སོགས་ཐམས་ཅད་ཆོས་སྲུང་64ལ་སོགས་པ་ཡོད་རེད། དེ་སོགས་ཐམས་ཅད་ཐོས་བསམ་སྒོམ་གསུམ་ཅི་བྱས་མ་མྱོང་། དེ་སོགས་ཐམས་ཅད་ཀྱི་ནང་དོན་དེ་མར་བསྡུ་འོང་དུས་གང་ལ་ཐོད་རྒལ་དང་ཁྲེགས་ཆོད་རྣམ་པ་གཉིས་སུ་ཕྱེ། འོ་ད་ཁྲེགས་ཆོད་ཀྱི་རིགས་ཐམས་ཅད་དེ་ཡོངས་སུ་རྫོགས་པ་དེ་ཆོས་དབྱིངས་རིན་པོ་ཆེ་གི་མཛོད་རྩ་བ་དང་འགྲེལ་བ་རྣམ་པ་གཉིས། འགྲེལ་བ་ལ་ཡང་སྟོད་ཆ་དང་སྨད་ཆ་རྣམ་པ་གཉིས་ལ་སོགས་པའི་སྒོ་ནས་ས་བཅད་བྱས་ཡོད་རེད། དེ་སོགས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་ཅི་བྱས་མ་མྱོང་། འོ་ད་ཁྲེགས་ཆོད་ཐུན་མོང་མིན་པའི་སྙིང་ཐིག་མན་ངག་སྙིང་ཐིག་གི་སྡེ་ལ་སོགས་པ་ཐམས་ཅད་ཀྱི་ཁྲེགས་ཆོད། ག་རེ་ཟེར་གི་རེད། ཐོད་རྒལ་སྒྲོན་མ་བཞི་གི་སྐོར་ཐམས་ཅད་ཐུན་མོང་དམིགས་བསལ་དུ་བྱས་ནས་ཐུན་མོང་མིན་པ་དམིགས་བསལ་དུ་བྱས་ནས་བརྗོད་བྱ་བྱེད་དགོས་རྒྱུ་ཅན་མཚན་ལྡན་རིན་པོ་ཆེ་གི་མཛོད་ལ་སོགས་པ་དེ་སོགས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་ཅི་བྱས་མ་མྱོང་། འོ་ད་དེ་ཁྲེགས་ཆོད་དང་ཐོད་རྒལ་རྣམ་པ་གཉིས་ཀ་དེ་གཞུང་གཅིག་གི་མགོ་རྐང་བར་གསུམ་ནང་ལོགས་ལ་ཚང་བསྡད་ཡོད་པ་ཅིག་བྱས་ནས་དེ་བསྟན་པ་ཞེས་པའི་གི་ཐེག་མཆོག་རིན་པོ་ཆེ་གི་མཛོད་རྩ་བ་དང་འགྲེལ་བ་གཉིས། འགྲེལ་བ་ལ་ཡང་སྟོད་ཆ་དང་སྨད་ཆ་སོགས་སྟོན་པ་མཛོད་དགེ་ཚང་རྣམ་པ་གཉིས་ལ་སོགས་པ་ཡོད་རེད་དེ། དེ་སོགས་ཐམས་ཅད་ལའང་ཅི་ཐོས་བསམ་སྒོམ་གསུམ་རེ་ཅི་བྱས་མ་མྱོང་ཙང་དུས། དེ་གདོང་དང་རིང་བསྲེལ་གཉིས་པོ་དེ་ཁ་ཁ་མི་ཤེས་ནས་རིང་བསྲེལ་ཆེན་པོ་ལ་དེ་སྲན་མ་ཙམ་མཛད་ཟིན་འདྲ། འོ་དེ་སོགས་ཐམས་ཅད་ཤོར་འདུག་དགོས་རེད་དེ། གདོང་དང་རིང་བསྲེལ་གཉིས་པོ་ཁ་ཁ་རེད། རིང་བསྲེལ་ཟེར་རྒྱུ་ཅན་དེ། དེ་ཡུངས་འབྲུ་ལྟ་བུ་རིང་བསྲེལ་ཟེར་དེ་ཆུང་ཆུང་ཡིན། ད་ཡུངས་གཞི་ཡོད་རེད་བ། ང་རང་ཚོ་གི་ཡུངས་གཞི། འོ་ཡུངས་དཀར་གི་འབྲུ་ལྟ་བུ་ཅན་གྱི། འོ་དེ་ཚ་བོ་གི་ཤ་ལེ་ ཆུང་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 དེ་འདྲའི་ཡོང་བསྡད་པ་བྱས་ད་ཡུངས་འབྲུ་ལྟ་བུ་རིང་བསྲེལ་ཟེར་གྱི་ཡོད་རེད། དེ་རིང་བསྲེལ་དེ་ལ་སྤྱིར་བཏང་མཚན་མ་རྫས་ཀྱི་རིང་བསྲེལ་ཟེར་མཁན་གཅིག་དང་དག་པ་ཡེ་ཤེས་ཀྱི་རིང་བསྲེལ་རྣམ་པ་གཉིས་ཡོད་རེད། འོ་ད་མཚན་མ་རྫས་ཀྱི་རིང་བསྲེལ་ཟེར་ད་ཧ་ཅང་གི་སྡིག་སྒྲིབ་ཆེ་བའི་གི་སྡིག་རྒན་ཐམས་ཅད་ལ་ཡང་དེ་སྡིག་པ་ཆེན་པོ་ཧ་ལས་པའི་གི་སྡིག་པ་ཆེན་པོ་ད་ད་གིན་གོང་ནས་ཞུས་པ་ནང་གི་ཚེ་འཕོས་མ་ཐག་ནས་བཟུང་སྟེ་མ་གི་གི་དམྱལ་བ་དང་ཡི་དྭགས་དེ་སོགས་དང་བཤད་ཆོག་ཆོག་མ་གཏོགས་བར་དོ་ལ་རྩ་ནས་འགྲོ་ས་མེད་བསྡད་མཁན་ཅིག་གི་སྡིག་རྒན་དེ་སོགས་ཐམས་ཅད་ཤི་འགྲོ་བའི་གི་དེ་རུས་ཀའི་མེ་སྲེག་བཏང་ན་ཡང་མཚན་མ་རྫས་ཀྱི་རིང་བསྲེལ་དེ་བྱུང་གསུངས་ཡོད་རེད། མཚན་མ་རྫས་ཀྱི་རིང་བསྲེལ་དེ་མང་ཆེ་ཚེ་ནག་པོ་འདྲ་པོ་དེ་འདྲ་ཡོང་གི་རེད་གསུངས་ཡོད་རེད། ཡུངས་འབྲུ་ལྟ་བུ། ད་དེ་ལྟ་བུ་གི་དེ་ནི་མཚན་མ་རྫས་ཀྱི་རིང་བསྲེལ་གྱི་ཁ་ལ་རེག་སོང་ན། ད་སྐྱེ་བ་མང་པོ་ལ་ཡང་ངན་སོང་གསུམ་ལ་ཡང་རྩ་ནས་ཐར་ཐབས་མེད་མི་ཕྱིན་ཆད་ནས་ངན་སོང་གསུམ་ལ་མར་འཁྱམས་འགྲོ་གི་རེད་གསུངས་ཡོད་རེད། ཁོ་རང་འཆིང་བ་མི་བཟོད་པའི་གི་དེ་གི་རིང་བསྲེལ་ཁ་ལ་རེག་མཁན་དེ་ཟ་མཁན་དེ་སོགས་ཐམས་ཅད་ངན་སོང་ལས་ཡང་ཐར་རྒྱུ་མེད་པ་ཞིག་འགྲོ་གི་རེད་གསུངས་ནས་འོ་དེ་སོགས་ཐམས་ཅད་བཤད་ཡོད་རེད་བ། མཚན་མ་རྫས་ཀྱི་རིང་བསྲེལ་ཟེར་བའི་སྡིག་པ་ཆེ་བོའི་ཐོག་ལས་བྱུང་དགོས་པ་ཅིག་ཡོད་རེད། འོ་ད་བྱང་ཆུབ་དག་པའི་རིང་བསྲེལ་ཟེར་རྒྱུ་ཅན་དེ་ཟག་མེད་ཀྱི་ཡེ་ཤེས་སྨིན་ཚད་ལ་ཞིག་ཡོང་གི་ཡོད་རེད། དཔེར་ན་ཉན་ཐོས་ཀྱི་དགྲ་བཅོམ་པ་དང་གསང་སྔགས་ཀྱི་ཉམས་ལེན་རྩ་ནས་མེད་པ་རྩ་ནས་ཁས་མི་ལེན་པ་གཞན་ཕན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སོགས་གཏན་ནས་མེད་བསྡད་པའི་གི་ཉན་ཐོས་པ་དགྲ་བཅོམ་པ་ལ་སོགས་པ་དང་དགྲ་བཅོམ་པ་མི་དགོས་པ་དེ་ད་སོ་ཐར་པ་ན་སོ་ཉན་ཐོས་མཐོང་ལམ་གྱི་རྟོགས་པ་ཐོབ་བསྡད་པ་ཟག་མེད་ཡེ་ཤེས་ཀྱི་རྒྱུད་སྨིན་བསྡད་ཚེ་ཐམས་ཅད་དེ་སོགས་ཐམས་ཅད་ཀྱི་དེ་ནི་རུས་ཀའི་གཞུ་སྐུ་གདུང་གཞུ་དེ་འདྲའི་བྱེད་འོང་དུས་ཡང་རུས་ཀའི་མེ་བཏང་དྲགས་ན་དེ་སོགས་ཐམས་ཅད་ལ་ཡང་དེ་བྱང་ཆུབ་དག་པ་བྱང་ཆུབ་ཀྱི་རིང་བསྲེལ་ཟེར་རྒྱུ་ཅན་དེ་ཡོང་གི་ཡོད་རེད། ཡུངས་འབྲུ་ལྟ་བུ་རིང་བསྲེལ་ཟེར་རྒྱུ་དེ་ཡོང་གི་ཡོད་རེད། འོ་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡོང་དུ་ཡང་ཡོང་གི་རེད། སངས་རྒྱས་ཚར་བའི་འཕགས་པ་སངས་རྒྱས་འཕགས་པ་ཐམས་ཅད་ལ་ཡོང་གི་རེད། ད་དེ་ཡོད་བསྡད་པ་དེ་གི་རྟགས་ཅི་རེད་ཟེར་དུས་ཁོ་ལ་ཡང་དག་པའི་བྱང་ཆུབ་ཀྱི་རིང་བསྲེལ་དག་པ་བྱང་ཆུབ་ཀྱི་རིང་བསྲེལ་གྱི་ཡོད་ཚད་ནས་བཟུང་སྟེ་ཁོ་ལ་ཟག་མེད་ཀྱི་ཡེ་ཤེས་ཐོབ་ཚར་བ་ཅིག་འདུག་འོ་འཕགས་པའི་གི་རྟོགས་པ་རྙེད་ཚར་བ་ཅན་གྱི་ཡིན་པས་ཁྱབ་རེད་ད། ཐེག་པ་ཆེན་པོ་འདྲ་པོ་ཅིག་ཉམས་ལེན་བྱེད་ཀྱི་གང་ཟག་ན་འཕགས་ས་ཐོབ་ཚར་བའི་ཁྱབ་པ་འདྲ་པོ་དེ་ཉན་ཐོས་པ་འདྲ་བྱས་ན་ཉན་ཐོས་འཕགས་པའི་གི་རྟོགས་པ་ཐོབ་ཚར་བའི་ཁྱབ་པ། ད་དེ་ཁྱབ་གི་རེད། མདོར་ན་ཐར་པ་ཐོབ་ཚར་བ་ཡིན་པ་ཅིག་ཁྱབ་རེད་ད། ཐར་པ་ཐོབ་ཚར་མཁན་དེ་ཟག་མེད་བྱང་ཆུབ་ཀྱི་ལམ་གྱིས་རང་རྒྱུད་སྨིན་ཚར་བ་ཅིག་མིན་ན། དེ་ནི་གི་དག་པ་བྱང་ཆུབ་ཀྱི་རིང་བསྲེལ་ཟེར་རྒྱུ་ཅན་དེ་རྩ་ནས་ཡོང་རྒྱུ་མེད་ཟེར་ནས་འོ་ད་དེ་ཡོང་བའི་གི་རྟགས་མཚན་འདྲ་པོ་དེ་རེད། མ་གཏོགས་བྱས་པའི་གི་དག་པ་བྱང་ཆུབ་ཀྱི་རིང་བསྲེལ་ཟེར་བའི་ཡུངས་འབྲུ་ལྟ་བུ་རིང་བསྲེལ་དེ་འབར་ན་སངས་རྒྱས་ཡིན་པའི་ཁྱབ་པ་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན་དགྲ་བཅོམ་པ་ལ་སོགས་པའི་ཉན་ཐོས་འཕགས་པ་ཐམས་ཅད་ལ་འབར་གི་རེད། ས་ཐོབ་པའི་གི་འཕགས་པ་ཐེག་ཆེན་འཕགས་པ་ཐམས་ཅད་ལ་འབར་གི་རེད། ཨེ་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ། འོ་ད་དེ་གི་རྟགས་མཚན་དེ་གི་ཅི་མཚོན་ཐུབ་གི་རེད་ཟེར་ན་འཕགས་ས་ཐོབ་བསྡད་ཡོད་པ་དང་འཕགས་པ་ཐོབ་བསྡད་ཡོད་པ་ཅན་གྱི་བརྒྱ་ཆ་100་རྟགས་མཚན་དེ་གི་བསྟན་ཐུབ་གི་ཡོད་རེད་མ་གཏོགས་སངས་རྒྱས་ཐོབ་ཟིན་པའི་གི་ཁྱབ་པ་འདྲ་པོ་ཅན་གྱི་རྟགས་མཚན་དེ་གི་སྒྲུབ་ཐུབ་གི་རེད་ཟེར་དེ་སྒྲུབ་ཐུབ་གི་མ་རེད་ཟེར་རྒྱུ་འོ་ད་དེ་རེད། དེ་ནས་ཡང་དེ་རེད་གོ། དེ་ནས་ཡང་བླ་མ་སངས་རྒྱས་དཔེ་མ་སྲིད་དགོངས་པ་མཐོན་པོ་རེད་དེ་སྐུ་གདུང་གི་གསེར་གྱི་ཞེས་འདུག་རིང་བསྲེལ་རྩ་ནས་མི་འདུག་རིང་བསྲེལ་མེད་དུས་རྩ་ནས་ད་དེ་ལ་འཕགས་པ་མ་ཐོབ་པའི་ཁྱབ་པ་འདྲ་པོ་ཡོད་རེད་ཟེར་དེ་མ་རེད་གོ་ཡང་། སངས་རྒྱས་ཐོབ་ཚར་དེ་ཡོད་ན་ཡང་སྐུ་གདུང་བཞུགས་ན་ཁ་གསེར་ལ་གདུང་མི་དགོས་རྒྱུ་རིང་བསྲེལ་འབར་རྒྱུ་མེད་མཁན་དེ་འདྲ་ཡོད་རེད། ས་ཐོབ་ཀྱི་འཕགས་པ་རེད་ཚར་དེ་ཡོད་ན་ཡང་ས་བཅུ་གི་རྟོགས་པ་སྐྱེས་ཐོབ་དེ་ཡོད་ན་ཡང་སྐུ་གདུང་རིང་བསྲེལ་སྐུ་གདུང་བཞུགས་འོང་པའི་སྐབས་སུ་རུས་ཀའི་མེ་ལ་བསྲེགས་པ་ཙམ་གྱི་སྒོ་ནས་རིང་བསྲེལ་རྩ་བ་རྩ་ནས་འབར་རྒྱུ་མེད་མཁན་དེ་འདྲ་ཡོད་རེད། དེ་ཚོ་རྒྱུ་མཚན་ཅི་རེད་དགོས་ཟེར་ན། དཔེར་ན། རང་ཉིད་སུ་རྟོགས་པ་སངས་རྒྱས་ཐོབ་ཚར་དེ་ཡོད་པ་དང་ས་ཐོབ་ཀྱི་འཕགས་པའི་གི་རྟོགས་པ་མཐོན་པོ་ལ་གཤེགས་ཚར་དེ་ཡོད་པ་ཡིན་ན་ཡང་། སེམས་ཅན་གཞན་དོན་མང་པོ་མཛད་པ་འཕྲིན་ལས་མང་པོ་བྱས། དེ་གདུལ་བྱ་དག་མི་དག་འདྲ་མི་འདྲ་དག་སྣང་ཡོད་མཁན་མེད་མཁན་མང་པོ་དད་པ་ཡོད་མཁན་མེད་མཁན་མང་པོ་ལོག་ལྟ་ཅན་དུ་ལྡན་པ་བྱས་པ་ད་འདྲ་མི་འདྲ་ཡོད་དེ་རེད་བ། ཐུགས་རྗེ་སྤྲུལ་པའི་སྐུ་ཡི་གདུལ་བྱ་ཟེར་རྒྱུ་ཅན་དེ་ད་མ་ངེས་པའི་གདུལ་བྱ་རེད་བ། སྤྲུལ་སྐུ་ཤཱཀྱ་ཐུབ་པའི་ཆོས་འཁོར་རེ་རེ་བསྐོར་དུ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་དྲི་ཟ་ཟེར་དུས་འདྲེ་འབྱུང་པོ་རེད་བ། དེ་དག་ཐམས་ཅད་ཚང་མ་ལ་དེ་དགའ་མགུ་ཡི་རང་བའི་གི་བློ་སེམས་དཀར་མཁན་གྱི་དེ་འདྲའི་གདུལ་བྱ་མང་པོ་ཡོད་རེད་བ། འདྲེ་འབྱུང་པོ་ཚུན་ཆད་ཡོད་འདུག་གི་ཡོད་རེད། དེ་ཡིན་དུས་དེ་གདུལ་བྱ་བརྒྱ་ཕྲག་འབུམ་ཕྲག་མང་པོ། དཔེར་ན་ཕྲ་མོ་མང་པོ་མི་འབུམ་ཕྲག་ཅིག་ཡོད་ས་ཅིག་ལ་བླ་མའི་གསང་བ་སྔགས་ཀྱི་ད་དེ། མི་གཞན་གྱི་དབང་གྲགས་ཅན་གྱི་ཁྲིད་ལ་སོགས་པ་དེ་འདྲའི་བདག་ཉིད་བཤད་དགོས་པ་ཡིན་ན། དེའི་ནང་ནས་དམ་ཚིག་ཆག་ཉམས་ཞིག་ལྡན་མཁན་དམ་ཚིག་མི་སྲུང་བའི་ཁ་ཤས་ཀྱིས་བྱུང་སོང་བ་ཡིན་ན་ཡང་། དེ་གི་བསྒྲིགས་ནས་བླ་མ་དེ་གི་དག་པའི་ཡེ་ཤེས་ཀྱི་རྟོགས་པ་དེ་ཉམས་ནས་ཟག་མེད་ཡེ་ཤེས་དེ་ཟག་ནས་དམྱལ་བ་ངན་སོང་མར་ཁྲིད་ཐུབ་ཀྱི་མ་རེད། ཁོ་ཟག་མེད་ཀྱི་མཁྱེན་པས་སྨིན་ཚར་དུས་གང་ལ་ཟག་རྒྱུ་ག་དུས་ཡོད་མ་རེད་དེ། ཡིན་ན་ཡང་རྟགས་སྣང་དེ་སོགས་ལ་བསྒྲིགས་ནས་དེ་རིང་བསྲེལ་འོང་ཐུབ་ཀྱི་ཡོད་མ་རེད། དད་པ་ཅན་གྱི་གདུལ་བྱ་ཐམས་ཅད་ཀྱི་དད་པའི་སྟེང་དུ་གདུང་དང་རིང་བསྲེལ་འོང་ཐུབ་ཀྱི་ཡོད་མ་རེད། འོང་རྒྱུ་མེད་གསུངས་ཡོད་རེད། དེ་འདྲ་སེམས་ཅན་གཞན་དོན་མཛད་སྟངས་དང་དམ་ཚིག་ཆག་ཉམས་ཅན་དུ་མང་པོ་འགྲོ་ཚར་དེ་རེད། འོ་ད་བླ་མ་དེ་ལ་ཅི་ནི་དེ་ཟག་མེད་ཡེ་ཤེས་རྩ་ནས་སྨིན་མེད་པའི་གི་གང་ཟག་ཅིག་ཡིན་ན་དུ་ཁོ་གདུང་དང་རིང་བསྲེལ་དུ་ག་ལ་ག་ལ་རྩ་ནས་འབྱུང་རྒྱུ་མེད་པ་རེད་དེ། དེ་ནས་དེ་མི་དགོས་རྒྱུ་དུ་ད་ཅི་དེ་ཟག་མེད་ཡེ་ཤེས་ཀྱིས་མ་སྨིན་པའི་གང་ཟག་ཅིག་གིས་དམ་ཚིག་ཆག་ཉམས་བྱེད་དགོས་པ་ཅན་ཅིག་ཡིན་ན། དམ་ཚིག་ཆག་ཉམས་བྱེད་དགོས་པའི་རྒྱུ་མཚན་དེ། གདུལ་བྱ་ཁོ་རང་གི་ནོར་འཁྲུལ་རེད་མ་གཏོགས་བླ་མ་ལ་ནོར་འཁྲུལ་ཐུབ་པ་ཙམ་ཡང་མེད་ན་ཡང་། དེའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་གདུལ་བྱ་དེ་གི་ལོག་ལྟ་བྱེད་སྟོབས་ཀྱིས་དམ་ཚིག་ཆག་ཉམས་བྱས་པའི་གི་དམ་སྦྲུལ་དེ་ཡང་བླ་མ་ལ་ཕོག་ནས་བླ་མ་ཡང་དེ་ནི་མ་ངན་སོང་ལ་སོགས་པ་དེ་སོགས་ཐམས་ཅད་ལྷུང་འགྲོ་གི་རེད་ཟེར་གི་འདུག་བ། བྲོས་འགྲོ་གི་རེད་ཟེར་འདུག་སློབ་མ་ནོར་འཁྲུལ་ཅིག་གིས་བླ་མའང་མཐུ་འཕྲིན་འགྲོ་གི་རེད་ཟེར་གི་འདུག་བ། བླ་མ་ཟག་མེད་ཡེ་ཤེས་ཀྱིས་སྨིན་ཚར་མཁན་དེ་སོགས་ཐམས་ཅད་སློབ་མས་མར་བྲོས་ནས་ངན་སོང་ལ་སོགས་པ་དང་འཁོར་བའི་གནས་ཚུལ་ག་དུས་ཡང་འཐེན་ཐུབ་གི་མ་རེད། ག་དུས་བྲོས་ཐུབ་གི་མ་རེད། ཟག་ཐུབ་གི་མ་རེད་ཨེ་རེད། དེ་ཡིན་ན་ཡང་ད་དེ་འདྲ་ཆག་ཉམས་ཀྱི་མང་པོ་ཅན་གྱི་དེ་ཤེས་ཚར་བའི་རྒྱུ་མཚན་ལ་བརྟེན་ནས་གདུང་དང་རིང་བསྲེལ་འབར་རྒྱུ་མེད་མཁན་གྱི་སངས་རྒྱས་ཀྱི་སྐུ་གདུང་མང་པོ། བྱང་སེམས་འཕགས་པའི་སྐུ་གདུང་མང་པོ། དགྲ་བཅོམ་པའི་གི་རྟོགས་པ་ཐོབ་པའི་སྐུ་གདུང་མང་པོ་དེ་སོགས་ཡོད་གི་རེད། དེ་ཡིན་དུས་འཕགས་པ་ཐོབ་པའི་གི་གང་ཟག་ཡིན་ན་གདུང་དང་རིང་བསྲེལ་འབྱུང་བའི་ཁྱབ་པ་ཡོད་ནི་མ་རེད་ཟེར། རིང་བསྲེལ་འབྱུང་ན་འཕགས་པ་ཐོབ་པའི་གི་ཁྱབ་པ་ཡོད་ནི་རེད་ཟེར་རྒྱུ། འོ་ད་དེ་རེད། རྟགས་དེ་རེད། ད་དེ་དང་མི་འདྲ་བའི་གི་གདུང་རེད། གདུང་ཟེར་མཁན་དེ་དང་རིང་བསྲེལ་གཉིས་ཀྱི་ཁྱད་པར་ཅི་རེད་ཟེར་ན། སྲན་མ་ཆེ་ཆུང་ཙམ་གསུངས་འདུག་བ། སྲན་མ་འབྲིང་པོ་ཙམ་གྱི་ཆེ་ཆུང་ཙམ་དེ་འདྲའི་ཙམ་ཡན་ཆོད་འདུག་ན་དེ་གདུང་རེད་མ་གཏོགས་དེ་རིང་བསྲེལ་རྩ་ནས་མ་རེད་གསུངས། ཆེ་ཆུང་གི་སྒོ་ནས་ཁྱད་པར་ཕྱེ་རྒྱུ་ཡོད་རེད། ཁ་དོག་གི་སྒོ་ནས་ཁྱད་པར་ཕྱེ་རྒྱུ་ཡོད་རེད། གདུང་ཟེར་མཁན་གཅིག་བབས་ཡོད་ན་གདུང་སྣ་ལྔ་མི་འདྲ་བའི་གདུང་སྣ་ལྔ་བབས་རྒྱུ་100%་རེད། གདུང་གཅིག་ཡོད་ལ་གཉིས་མ་གཏོགས་གཅིག་དང་གཉིས་མ་གཏོགས་མེད་མཁན་རྩ་ནས་སྲིད་ཀྱི་མ་རེད། ལྔ་ཡི་གོང་ལ་མང་པོ་ཡོང་གི་རེད། བརྒྱ་སོགས་མང་པོ་ཡོང་སྲིད་ཀྱི་རེད། རེད། བཅུ་ཕྲག་མང་པོ་ཡོང་སྲིད་ཀྱི་རེད་དེ། གདུང་གཅིག་བབས་ཚར་ནས་བཟུང་སྟེ་གདུང་སྣ་ལྔ་ཡིན་གཅིག་མིན་གཅིག་བབས་དགོས་པ་བབས་པས་ཁྱབ་བསྡད་རེད། བབས་བསྡད་ཡོད་རེད། ཡིན་ན་ཡང་ད་གདུལ་བྱ་བསོད་ནམས་ཅན་གྱི་གང་ཟག་དད་པ་དམ་ཚིག་ཅན་གྱི་གང་ཟག་མ་གཏོགས་ཡང་མཇལ་ཐུབ་ཀྱི་མ་རེད། གོ་རག་ཐུབ་ཀྱི་མ་རེད། གཅིག་རག་སོང་གཉིས་རག་སོང་མ་གཏོགས་གཞན་དག་རྩ་ནས་ཉོས་ན་རག་གི་མ་རེད། མི་རག་པ་དེ་འདྲའི་ཡོང་སྲིད་ཀྱི་རེད། དེ་མི་རག་པ་དེའོ་དད་པ་དམ་ཚིག་གིས་མ་འདང་སོང་བའི་རྐྱེན་དེ་འདྲ་རེད། ད་གདུང་གཅིག་བབས་ཚར་ནས་བཟུང་སྟེ་གདུང་སྣ་ལྔ་བབས་པས་ཁྱབ་སོང་རེད། ད་གདུང་དེ་བབས་ཚར་འདུག་ན། ད་ག་རེ་ཟེར་དགོས། ཁ་སང་གཙུག་གི་ཐོས་བཟང་ལ་གདུང་ཆེན་པོ་སྲན་མ་ཙམ་གཅིག་13་བབས་ཡོད་རེད་ཟེར་ཨེ་འདུག་བདེན་པ་ཡིན་མི་ཤེས་གོ། དེ་འདྲའི་ངོ་སྤྲོད་བྱེད་གི་འདུག་བ། གལ་སྲིད་སྲན་མ་ཙམ་གྱི་གདུང་13་བབས་དགོས་ཡོད་ན་དེ་རིང་བསྲེལ་རྩ་ནས་མ་རེད་གོ། རིང་བསྲེལ་ཆེན་པོ་སྲན་མ་ཙམ་གྱི་ཟེར་རྒྱུ་ཡོད་མ་རེད། དེ་ལ་གདུང་བབས་འདུག་ཟེར་དགོས་རེད། གདུང་དེ་བབས་ཚར་ན་ཁྱོད་སངས་རྒྱས་ས་པས་ཁྱབ་རེད། སངས་རྒྱས་འཕགས་པ་ཁོ་ན་ལ་དེ་ནི་འབབ་རྒྱུ་ཡོད་རེད་མ་གཏོགས་རྒྱུ་གདུང་སྣ་ལྔ་དེ་སངས་རྒྱས་མ་ས་པའི་འཕགས་པ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གདུང་བཞུ་ན་ཡང་གདུང་ག་རེ་ཟེར་གི་རེད། གདུང་བབས་རྩ་ནས་འབབ་རྒྱུ་མེད་པས་ཁྱབ་སོང་བ་རེད། དེ་རྒྱུད་སྡེ་ཐམས་ཅད་ཀྱི་དགོངས་པའི་ནང་ན་དེ་རེད། སངས་རྒྱས་ཚར་བའི་གི་རྟགས་ཅིག་རེད། འོ་ད་དེ་རེད། ད་ད་གིན་ག་རེ་ཟེར་སོང་། ཡུངས་འབྲུ་ལྟ་བུ་གི་རིང་བསྲེལ་བབས་ཡོད་ན། ཟག་མེད་ཡེ་ཤེས་རྟོགས་པའི་བརྙེས་པའི་འཕགས་པ་ཡིན་པས་ཁྱབ་པ་རེད་ཟེར་གྱི་དེ། འཕགས་པ་ཐོབ་ཟིན་པའི་རྟགས་ཅིག་རེད་ཟེར་གྱི་དེ་རེད། གདུང་དེ་བབས་བསྡད་ཡོད་ན་སངས་རྒྱས་ཚར་བའི་རྟགས་རེད་ཟེར་གྱི་འོ་དེ་རེད། ཁྱབ་པ་ཡོད་རེད། ད་དེ་ཁྱབ་པ་ཡོད་གསུངས་པ་རེད། སངས་རྒྱས་མ་ཚར་བའི་གང་ཟག་ཐམས་ཅད་གདུང་རྩ་ནས་འབབ་རྒྱུ་མེད་པས་ཁྱབ་རེད། ད་དེ་ལ་གདུང་དེ་གདུང་ཆེན་རྣམ་པ་ལྔ་ཟེར་རྒྱུ་ཆེ་ཆུང་གི་ཐོག་ནས་བཤད་དུས་གདུང་ཆེ་བ་དང་ཆ་ལ་བྱ་ཡི་སྒོ་ང་ཆེ་བ་ལྟ་བུ་ཚོ་ཆེ་བའི་ཚད་ཙམ་ཡོད་གསུངས་འདུག་སྒོ་ང་ཡོད་གི་ཆེ་ཤོས་ཙམ་དུ་དེ་འདྲ་ཡོང་གི་རེད་གསུངས་འདུག་བ། གདུང་དེ་ཆེ་བ་ལྟ་བུ་དང་ཆ་དཔེར་ན་ད་ང་གི་འདི་མཇལ་མ་མྱོང་དེ་པར་གི་ནང་ནས་མཇལ་མྱོང་ཟེར་སྤྲོད་འདུག་བ་ཡ། ལྷ་ས་གི་ཇོ་བོ་གི་འདི་དེ་དེ་ནས་ག་ལོ་གསར་ཚེས་པ་1་དེ་འདྲའི་འདྲ་པོ་དང་ད་དུས་བཟང་ཚེས་10་དུས་བཟང་ལ་སོགས་པ་དེ་སོགས་ཐམས་ཅད་དང་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་སྐབས་དེ་སོགས་ཐམས་ཅད་ཇོ་བོ་ལ་མཇལ་ཁ་བསྟན་ཡོང་དུས། ཇོ་བོའི་གི་ཕྱག་གཡས་པའི་ནང་ལོགས་ལ་དེ་ལྷུང་བཟེད་ཁུར་བསྡད་ཡོད་པ་དེ་ཕར་འཕེན། ལྷུང་བཟེད་ག་ཟེར་གི་ལག་མཐིལ་དེ་ན་ལ་དེ་ནི་ག་རེ་ཟེར་དགོས་རེད། འོ་ད་རིང་བསྲེལ་རེད་ཟེར་མི་ཅིག་གི་བཀའ་དགོངས་ཐལ་མོ་ཙམ་གྱིས། དེ་ནས་བཞག་ནས་ད་དེ་མཇལ་ཁ་བསྟན་གི་ཡོད་པ་སྔོན་མ། འོ་ད་དེ་ལ་རིང་བསྲེལ་ཟེར་འདུག་གི་ཡོད་རེད་བ། རིང་བསྲེལ་མ་རེད། ད་དེ་གདུང་རེད། གདུང་ཆེ་བ་ལ་བྱ་ཡི་སྒོ་ང་ཆེ་བ་ཙམ་དེ་འདྲ་ཡང་འབབ་གི་རེད་གསུངས། ཆུང་བ་ཐམས་ཅད་ལ་གདུང་དེ་སྲན་མ་ཙམ་གྱི་སྲན་མའི་གི་འབྲུ་འབྲིང་པོ་ཙམ་ཡན་ཆོད་ཡོད་ན་ད་དེ་གདུང་ཁོ་ན་རེད་གསུངས་ནས། འོ་གདུང་དང་རིང་བསྲེལ་གཉིས་ཀྱི་ཁྱད་པར་དེ་ཆེ་ཆུང་དེའི་ཐོག་ནས་བཤད་ན་ཤེས་ཀྱི་རེད་གསུངས་ནས། རྒྱལ་དབང་ཀློང་ཆེན་རབ་འབྱམས་པ་གི་ཚིག་དོན་མཛོད་ལ་སོགས་པ་དང་ཐེག་མཆོག་མཛོད་ལ་སོགས་པའི་ནང་ནས་ས་ཁའི་གསལ་པོ་ཡང་ནས་ཡང་ནས་བཤད་གསུངས་ཡོད་རེད་རེད། འོ་དེ་སོགས་ཐམས་ཅད་རེད། དེ་ཤེས་དགོས་ཀྱི་ཆེད་གནད་འགག་གཅིག་རེད། ད་དེ་གདུང་དེ་གཅིག་བབས་ན། དེ་ནས་གདུང་སྣ་ལྔ་བབས་ཀྱི་རེད་ཟེར་རྒྱུ་ཅན་དེ་ད་ག་འདྲ་རེད་ཟེར་ན། ད་ཕུང་པོ་ལྔ་པོ་དེ་རྒྱལ་བ་ལྔ་གི་ངོ་ལ་སངས་རྒྱས་ཡོང་གི་རེད་བ། ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་གི་ངོ་ལ་སངས་རྒྱས་དེ་ཡོད་པ་ཅན་གྱི་དེ་ཐུབ་པའི་གི་རྟགས་དེ་ལ། ད་གདུང་དེ་ལ་གདུང་ཆེན་རྣམ་པ་ལྔ་ལ་རིན་ཆེན་ལྔ་ཟེར་ནས། ད་རྒྱ་གར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་དབང་དུ་བྱས་པ་ཡིན་ན། བྷ་ར་རམ། ཉ་རི་རམ། ཤ་རི་རམ། ཁྱི་རི་རམ། བསེ་རི་རམ་ཟེར་ནས་མདོར་ན་རམ་ཆེན་རྣམ་པ་ལྔ་ཟེར་ནས། འོ་ད་དེ་དེ་རམ་རམ། ཤ་རི་རམ། ཁྱི་རི་རམ། བ་རི་རམ། བསེ་རི་རམ། ཉ་རི་རམ་ཟེར་ནས་དེ་རམ་ཆེན་རྣམ་པ་ལྔ་ཟེར་ཏེ་སཾ་སྐྲྀཏ་སྐད་དེ་རེད། ད་ང་རང་ཚོ་གི་བོད་སྐད་ལ་སོང་ན་ད་ནི་གདོན་ཆེན་རྣམ་པ་ལྔ་ཟེར་ནས། རྒྱལ་བ་སྐུ་ལྔ་གི་ངོ་བོ་ལ། ཕུང་པོ་ལྔ་པོ་རྒྱལ་བ་སྐུ་ལྔ་ཡི་ངོ་བོ་ལ་བྱང་ཆུབ་ཚར་ཡོད་པའི་གི་རྟགས་སུ། དེ་ནི་གདོན་རྣམ་པ་ལྔ་མི་འདྲ་བ་བབས་གི་རེད་ཟེར། ད་དེ་ལ་ཁ་དོག་རྣམ་པ་ལྔ། དཀར་སེར་དམར་ལྗང་། འོ་ད་ཤ་ལེ་དཀར་པོ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད་དེ། དེ་གི་གཙོ་བོ་ཆེ་བ་དེ་དཀར་ཤས་ཆེ་མཁན། འོ་ད་དེ་སེར་ཤས་ཆེ་མཁན། དམར་ཤས་ཆེ་མཁན། ལྗང་ཤས་ཆེ་མཁན། མཐིང་ཤས་ཆེ་མཁན་ལ་སོགས་པ་དེ་འདྲའི་ཁ་དོག་རྣམ་པ་ལྔ་དེ་དེ་འདྲའི་བབས་ཀྱི་རེད་ཟེར་ནས། དཔེར་ན་ད་མཁན་ཆེན་ཞི་བ་འཚོ་བོད་ལ་དགོངས་པ་རྫོགས་འགྲོ་བའི་གི་དུས་སུ་གདོན་བྱུང་བའི་སྐབས་སུ་མཁན་ཆེན་ཞི་འཚོ་གི་གདོན་ཆེན་རྣམ་པ་ལྔ་བབས། དེ་ཚོ་ཐམས་ཅད་བསམ་ཡས་ནང་རྟེན་ནང་ལ་ཡོད། རྗེས་མ་བསམ་ཡས་རྒྱ་གིས་གཏོར་འགྲོ་བའི་སྐབས་སུ་ད་གདོན་མང་པོ་ཅིག་བརླག་ཚར་རེད། གཅིག་གཉིས་ཅིག་ད་ལྟ་ཡོད་པའི་གི་སྐད་ཆ་འོ་ད་དེ་ཚོ་ཐམས་ཅད་ཡོད་བསྡད་རྒྱུ་འོ་ད་དེ་འདྲ་པོ་རེད། དེ་མཁན་ཆེན་ཞི་འཚོ་གི་གདོན་དེ་ཚོ་ཐམས་ཅད་པར་གི་ནང་མ་གཏོགས་ང་གི་དངོས་པོ་ཅིག་མཇལ་མ་མྱོང་སྟེ་མཐེ་བོང་ཙམ་དེ་འདྲའི་འདུག་བ། འོ་ད་དེ་ཙམ་ཡོད་པོ་དེ་ཚོ་ཐམས་ཅད་རེད། དེ་ནི་ཐམས་ཅད་ལ་ད་གདོན་ཟེར་གྱི་ཡོད་རེད། དེ་གདོན་དེ་ཚོ་ཐམས་ཅད་སྐུ་གདུང་བཞུ་འོང་པའི་སྐབས་སུ་ཡང་བཞུ་ལུགས་བཞུ་སྟངས་ད་ལྟ་ཐམས་ཅད་རྒྱུད་སྡེ་དང་མཐུན་པ་ཞིག་བཞུ་དགོས་ཀྱི་རེད་མ་གཏོགས་ཆོས་པའི་ཁ་རོག་གདོན་དེ་བབས་ཡོང་ན་ཡང་ས་གི་སྟེང་དུ་བཏང་ནས་ཚུགས་ཀྱི་ཡོད་ས་མ་རེད་གི། ཚུགས་ཀྱི་མ་རེད། དབང་ཆེན་གསེར་གྱི་ས་གི་བར་དུ་ལ་མར་ས་འོག་ལ་མར་བབས་འགྲོ་གི་རེད་གསུངས་ནས། ས་འོག་ལ་མར་བབས་ཚར་དུས་གང་ལ་ས་འོག་ལ་བཅག་འགྲོ་གི་རེད། དེ་མ་གི་བསོད་ནམས་མེད་པའི་གི་མི་གི་ལག་ལ་རག་གི་མ་རེད་བསམ་ནས། དེ་བས་ཉམས་མྱོང་ཅན་གྱི་ད་ཅི་རབ་ཏུ་བྱུང་ན་སྐུ་གདུང་བཞུ་ས་ཞེས་པའི་སྣོད་འདྲ་པོ་དེ་ལ་གསེར་གྱི་སྣོད། དེ་མེད་ན་ཡང་རིན་ཆེན་དངུལ་གྱི་སྣོད། དེ་མེད་ན་ཡང་རིན་ཆེན་ཟངས་ཀྱི་སྣོད་ལ་སོགས་པ་དེ་སོགས་ཐམས་ཅད་མེ་ཧ་ཅང་ཆེ་བོ་མ་དྲགས་པ་ཧ་ཅང་ཆུང་བོ་མ་དྲགས་པ་དེ་འདྲའི་བྱས་ནས། དེ་ནས་ཐབས་དང་རྟེན་འབྲེལ་དད་པ་དམ་ཚིག་ཁྱད་ལྡན་དུ་ལྡན་པའི་གང་ཟག་ཐམས་ཅད་ཀྱིས་སེ་གོལ་ཚད་ལྡན་ཞིག་ཆོ་ག་དང་གསོལ་འདེབས་སྨོན་ལམ་དེ་སོགས་ཐམས་ཅད་བྱས་ན། དེ་ནས་གདོན་ཐམས་ཅད་དེ་ཚུགས་པ་བྱས་ནས་དེ་ནས་ཞི་དགའ་བྱས་ནས་བཞག་ཡོང་གི་རེད་ཟེར། གདོན་གཅིག་བཞག་ཡོད་ན་གདོན་ཆེན་ལྔ་ཡོད་པས་ཁྱབ་ཀྱི་རེད། གདོན་ཆེན་ལྔ་པོ་དེ་དག་བབས་ཚར་ནས་བཟུང་སྟེ་ལ་རྒྱལ་བ་རིགས་ལྔ་གི་ངོ་བོ་ལ་སངས་རྒྱས་ཟིན་པས་ཁྱབ་ཀྱི་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་དེ་ནས་རྒྱུད་སྡེ་ཐམས་ཅད་ནང་འདུས་ཀྱི་ཆེད་དེ་རེད། དེ་ནང་ཐམས་ཅད་ལ་ད་ཅི་དོ་སྣང་བྱས་ན་ཤེས་བྱ་ཟེར་དགོས་དེ་ཤེས་དགོས་ཀྱི་རེད་བ་ཡ། མ་འོངས་པ་ཚེ་ཕྱི་མའི་བར་དུ་གོ་ཆོད་ཀྱི་རེད། འོ་དེ་སོགས་རེད། ཡང་བླ་མ་ཐམས་ཅད་ལ་གདོན་དང་རིང་བསྲེལ་ལ་སོགས་པ་བབས་མི་འདུག་སྟེ་སྐུ་གདུང་སྲེག་དགོས་བྱེད་འོང་པའི་སྐབས་སུ། ད་ཐུགས་ལྗགས་སྤྱན་གསུམ་བཞག་འདུག་ཟེར་ནས་ཐུགས་ལྗགས་སྤྱན་གསུམ་མེ་གིས་ཚིག་མ་ཐུབ་པ། ད་དེ་སོགས་ཐམས་ཅད་བཞག་ཡོང་གི་རེད་བ། ཐུགས་ལྗགས་སྤྱན་གསུམ་ཟེར་རྒྱུ་དེ་ད་ཐུགས་དང་ལྕེ་ཡི་ཐུགས་ཟེར་རྒྱུ་ཅན་དེ་མདོར་ན་སྲིན་བུ་དེ་རེད། སྙིང་སྙིང་ཟེར་གི་འདུག་བ། སྙིང་སྙིང་སྙིང་དང་སྲིན་བུ། སྲིན་དང་སྲིན་བུ་ཐམས་ཅད་ནོར་བསྡད་གི་རེད་གོ། དེ་རིང་ཁ་སང་གི་ས་ཆའི་ཐམས་ཅད་ཤེས་གི་མ་རེད། སྲིན་དང་སྲིན་བུ་ཁ་ཁ་རེད། སྙིང་ཟེར་མཁན་དེ་དང་སེམས་གཉིས་ཁ་ཁ་རེད། སེམས་ཟེར་མཁན་དེ་རྣམ་པར་ཤེས་པ་གནས་མཁན་དེ་རེད། སྙིང་ཟེར་མཁན་དེ་གནས་ས་དེ་རེད། ཤ་རྡོག་རྡོག་ཅིག་ཡོད་བསྡད་པ་དེ་ལ་ཟེར་དགོས་རེད།